རིང་ནས་ཟླ་བ་འདིའི་ཕྱི་ཚེས་19བར་ཉིན་གྲངས་བརྒྱད་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2023དང་24ལོའི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་དངོས་སུ་ཚོགས་འགོ་བཙུགས་སོང་། གཤམ་ལ་ཡང་འདི་གའི་གསར་འགོད་པས་སྤྱི་འཐུས་ཁག་ཅིག་ལ་ད་ལན་གྱི་གྲོས་ཚོགས་ཚོགས་དུས་དེའི་ཐོག་ཁྲིམས་གཞི་བསྐྱར་བཅོས་དང་འབྲེལ་བའི་སྐོར་ལ་ཡང་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། བཀའ་ཤག་ངོས་ནས་འཁྱེར་དགོས་ལས་རིམ་ཁ་ཤས་ཤིག་ཡོད་རེད། སྤྱིར་བཏང་གི་ད་རིང་ཚང་མ་ལོག་མཁྱེན་མཁྱེན་པ་རེད། ལས་བསྡོམས་ཀྱི་དང་འབྲེལ་བའི་གི་གྲོས་ཚོགས་ཚོགས་ཀྱི་ཡོད་རེད། ཕྱི་ཟླ་9པའི་དེ་ནང་ལ་ཡ། ཨ་ནི་ལས་རིམ་ནི་ཁ་སང་རགས་ཟིན་འདི་སྤྱི་འཐུས་ལྷན་ཁང་ནས་མར་ཚོགས་དྲུང་ལས་ཁུངས་ནས་མར་བཀྲམ་ཡོད་རེད། ཨ་ནི་དེའི་ནང་གཟིགས་པ་ཡིན་ན་ཕལ་ཆེར་ཉིན་ཐོག་མ་བཞི་དེ་ལས་བསྡོམས་རང་སྒང་ལ་ཡ་ཁྱེར་ཡིན་པའི་བཟོ་འདྲ་ཞིག་འདུག་ཨ་ནི་དེ་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་རིའི་གཞུང་ལ་ཡ་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་ཞིག་ཡོད་རེད། ཨ་ནི་དེ་ནང་བཞིན་བཅའ་ཁྲིམས་བསྐྱར་བཅོས་དོན་ཚན་གཉིས་ཤིག་ཡོད་རེད། ཨ་ནི་བཀའ་ཤག་གི་གསལ་བཤད་ཅིག་ད་རིང་དེ་ནང་འཁྱེར་གྱི་ཡོད། ད་ལྟ་ང་ཚོ་ཁྲིམས་ཞིབ་པ་གཅིག་མ་ཞིག་ཡོད་མ་རེད། ཨ་ནི་བསྐོ་གཞག་བྱེད་དགོས་ཡ་དེ་ང་ཚོའི་ལས་འགན་འགྲོ་བ། སྤྱི་འཐུས་མང་པོ་མི་མང་སྤྱི་འཐུས་ཀྱི་ལས་འགན་འདི་ཁོ་དེ་བྱེད་ཐུབ་དགོས་རེད་བ་ལགས། ལས་རིམ་དེའི་ནང་ལ་ཡ་ག་རེ་ཟ་བཅའ་ཁྲིམས་བསྐྱར་བཅོས་ཀྱི་སྡེ་ཚན་ཅིག་འདུག་དེ་ནས་འདུག་ཟེར་ན་ད་ངས་ང་ཚོའི་རེ་བ་རུ་བྱས་པ་ཡིན་ན་བསྐྱར་དུ་ཁྲིམས་ཞིབ་དེ་གི་སྐོར་ཅིག་གནས་ཚུལ་ཤོར་བ་དེ་གི་དེ་ཆགས་འགྲོ་བ་རེད། ད་དེ་ཚོ་ང་ཚོ་ཚང་མས་ཀྱི་ཁྱོད་དང་ང་ཟེར་ལབ་ཀྱི་དེ་ནས་ཆོག་ཡོད་མ་རེད་བསམ་གྱི་འདུག་བྱས་ཙང་གལ་ཆེ་ཤོས་དེ་ལ་ང་ཚོ་དོན་དག་སྒྲུབ་ཡག་ག་རེ་སྒྲུབ་དགོས་འདུག་བ། རེད་བ། མང་གཙོའི་ཀ་བ་གསུམ་དེ་ང་ཚོ་ཅིག་ཡར་ལངས་དགོས་ཀྱི་ཡོད་པ་ཡིན་ན་ཏོག་ཙམ་ཞིག་གུ་ཡངས་བྱེད་དགོས་པ་རེད་བསམ་འདུག་ཚང་མའི་ངོས་ནས། ལྷག་པར་དུ་ཡང་ང་ཚོའི་མི་ད་ལྟའི་ང་ཚོའི་ཆ་རྐྱེན་འདིའི་འོག་ལ་ཡ་ད་མི་རག་གི་ཡོད་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ཚང་མས་ཧ་གོ་གི་ཡོད་རེད་བ། དེ་ཨུ་ཚུགས་རྒྱག་གི་བསྡད་པ་ཡིན་ན་ནི་ཞབས་སུ་གལ་ཡོད་མ་རེད་བསམ་གྱི་འདུག་ང་རང་འདྲ་པོ་ཅིག་མིན་ན། དེ་ཡིན་དུས་ཙང་ནས་ངས་ད་རེས་ཏན་ཏན་ཚང་མས་ཀྱི་དགོངས་པ་བཞེས་བྱས་ནས་འགྲོ་ཐུབ་ཡག་གི་རེ་བ་ཅིག་ང་བཅང་གི་ཡོད། གཉིས་པ་དེ་ལ་ཡ་ཏན་ཏན་མང་ཚོགས་ཐོག་ནས་ཏན་ཏན་ཁོ་རང་ཚོ་བསྡད་ཡོང་བྱས་ནས་ཅིག་གནད་དོན་གཅིག་གཙོ་བོ་དེ་རེད་དོ། ང་ཞིབ་ཆ་གཞན་དག་དེ་ཚོ་བཤད་མ་སོང་སྟེ། གཙོ་བོ་ཅིག་ཁྲིམས་ཞིབ་དེ་ཚོ་བསྐྱར་གསོ་བྱེད་དགོས་ཡ་ཅིག་རེད་ཤག་དེ་མི་མང་གི་མངོན་འདོད་རེད་བ། ཨ་ནི་མི་མང་གི་མངོན་འདོད་ལ་ང་ཚོས་བདག་པོ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་ཁང་པ་དེའི་ནང་བསྡད་ནས་ཕན་ནི་ང་འདྲ་པོ་ཅིག་ནི་གི་ཞབས་སྐད་གཏོང་གི་མི་འདུག་རེད་བ། འོ་དེ། དེ་སྔ་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་གྲོས་ཆོད་བཞག་པ་གཞིར་བཟུང་སྒྲིག་གཞི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་ཅིག་བསྐོས་ཡོད་རེད། དེ་ནང་ལོགས་ང་རང་ཚོགས་མི་ཆགས་བསྡད་ཀྱི་ཡོད། དེའི་གི་སྙན་ཐོ་དེ་ད་རིང་དེ་སླེབས་ཀྱི་རེད། ད་འདི་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ཁོ་གནད་འགག་ཡིན་འདུག་དེ་སྔ་དུས་ཚོད་མང་ཙམ་སྤྲད་བྱས་གྲོས་བསྡུར་མང་ཙམ་བྱས་བྱས་མ་འོངས་པ་སྒྲིག་འཛུགས་དེ་ཧྲག་ཐག་ཐག་ཡོང་ཡས་ཀྱི་གཙོ་བོ་བསམ་བློ་དམིགས་ཡུལ་འདི་རེད། འདི་ད་ལན་སླེབས་པའི་ཐོག་ནས་ཨ་ནི་གྲོས་བསྡུར་བྱུང་བའི་ཐོག་ནས་ཡང་དེ་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་འཐུས་མི་ཡོངས་ཀྱིས་ཆ་ཤས་ལེན་པའི་ཐོག་ནས་སོ་སོའི་གི་བསམ་ཚུལ་འདི་རང་དབང་གི་ཐོག་ནས་གནོན་ཤུགས་དང་གང་ཡང་མེད་པའི་ཐོག་ནས་སྒྲིག་འཛུགས་ལ་ག་རེ་ཕན་གྱི་འདུག་དེའི་དབུས་ལ་ཟིན་པའི་ཐོག་ནས་ཡང་བཀའ་མོལ་ཞུ་བའི་ཐོག་ནས་ང་རང་འདྲ་བོ་བྱས་ན་ཚོགས་ཆུང་གི་ཚོགས་གཙོ་ཡིན་དུས་དེ་ཐོག་ལ་ཡང་ཨ་ནི་རྒྱབ་སྐྱོར་དང་ཡག་པོ་ཡོང་ཡག་གི་ངས་རེ་བ་ཞུ་གི་ཡོད། ད་ཁྲིམས་བཟོའི་ལས་དོན་ཐོག་ནས་ཕལ་ཆེར་དཔེར་ན་གྲོས་འཆར་འདྲ་བོ་དེ་འཛིན་སྐྱོང་བཀའ་ཤག་ནས་འཁྱེར་ཆོག་གི་རེད། གྲོས་ཚོགས་འཐུས་མི་སྒེར་གྱིས་འཁྱེར་ཆོག་གི་རེད། ཨ་ནི་འཁྱེར་ཡོད་སྲིད་པ་རེད། བྱས་ཙང་དེ་ཡིན་དུས་ད་དེའི་ཐོག་ལ་འགྲོ་མ་འགྲོ་ཟེར་ཡ་དང་ཁྲིམས་བཟོའི་ལས་དོན་ག་རེ་འཁྱེར་ཡོད་མེད་དེ་ད་ལྟ་ངས་སྐད་ཞུ་ཚུགས་ཐུབ་ཀྱི་མ་རེད། སྤྱིར་བཏང་ད་ལྟ་ཁྲིམས་ཞིབ་པའི་གི་འབྲེལ་བ་ཡོད་པའི་ཐོག་ནས་ཞུ་བ་ཡིན་ན་སྤྱིར་བཏང་ད་ཁ་སང་ང་ཚོ་སྤྱི་ཟླ་3པའི་གི་འདི་སྔོན་མའི་གི་ཨ་ནི་གྲོས་ཚོགས་སྐབས་སུ་ཅིག་ཁྲིམས་འཆར་མང་པོ་ཅིག་སླེབས་ཡོད་རེད། དེའི་ནང་ལ་སོང་བ་བྱུང་ཡོད་རེད། མ་སོང་བ་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་མ་སོང་བ་ཅིག་ལ་ཡང་བསྐྱར་དེ་རིང་འཁྱེར་ཡོད་པ་ཡིན་ན་ཡང་དེ་སུའི་ཐོག་ལ་ཅིག་རྩ་བའི་གི་མཁྱེན་མཁན་ཡིན་ན་དགོངས་པ་བཞེས་དགོས་ཡ། ཡང་ཅིག་ཨུ་ཚུགས་རང་ཅིག་ནས་འཁྱེར་བསྡད་པ་ཡིན་ན་ང་ཚོ་ཕན་ཐོགས་ག་རེ་འགྲོ་ས་འདུག་དང་མི་འདུག་དེ་འདྲའི་གི་ཅིག་དུས་ཚོད་དང་དེ་འདྲའི་ཐོག་ལ་མང་པོ་ཅིག་ཏན་ཏན་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་མ་གཏོགས་ང་ད་ལྟ་དེ་ད་ཁྲིམས་འཆར་ག་རེ་འཁྱེར་ཡོད་མེད་དེ་ཚོ་གི་ཨ་ནི་ཞུ་ཚུགས་ཐུབ་ཀྱི་མི་འདུག་དང་པོ་ད་ཐོག་མ་དེ་ལ་དེ་རྒྱ་ཆེ་དེ་གསར་འགོད་པ་ལྷན་ཚོགས་ཚང་མ་ཕེབས་ཤག་ཨ་ནི་དེ་ནས་གསར་འགོད་པ་གི་ད་ལྟ་ཐད་གཏོང་གི་བརྒྱུད་ནས་ཨ་ནི་རྒྱ་ཆེ་མང་ཚོགས་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་དང་ད་ལྟ་དེ་ཨ་ནི་དྲི་བ་ཕེབས་པ་གཞིར་བཟུང་གི་ཁ་སང་ང་ཚོའི་གི་གསར་འགོད་བསྒྲགས་གཏམ་གྱི་ཐད་གཏོང་བརྒྱུད་ནས་གསན་ཡོད་རེད། ང་ཚོའི་གི་གསར་འགོད་བསྒྲགས་གཏམ་རྗེས་ལ་ཨ་ནི་འདུག་བྱས་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་མཇལ་ཁ་དང་ཨ་ནི་ང་ཚོའི་གི་བསྒྲགས་གཏམ་དང་ཨ་ནི་སྙན་ཞུ་འདི་འབུལ་ཡ་འདུག་བཅར་གྱི་ཡིན་ཟེར་ལབ་ནས་ཞུས་ཡོད་རེད། དེ་དེ་བཞིན་གྱི་གསར་འགོད་བསྒྲགས་གཏམ་སྤེལ་ཚར་བ་དང་ལམ་སང་ཨ་ནི་མར་འདུག་ཅིག་ཐོག་མ་དེ་སྤྱི་འཐུས་ལྷན་ཚོགས་ཀྱི་མདུན་ལ་བཅར་བྱས་ནས་ཨ་ནི་ད་ལྟ་འདི་རེད་ཤག་དང་པོ་ང་ཚོའི་གི་ཕ་གིར་ཕེབས་པ་དང་དྲུང་ཆེ་དེ་ཐུག་གི་འདུག་སྤྱི་འཐུས་ཀྱི་དྲུང་ཆེ་ཁོང་ཐུག་དུས་ག་ནས་ཨ་ནི་ང་ཚོས་ཡར་ཞུས་པ་ཡིན། ད་ང་ཚོས་དེ་ལ་ཞི་བའི་ཞུ་གཏུག་ལས་འགུལ་འདུག་སྤེལ་ཡ་རེད། ཨ་ནི་འདི་གི་སྙན་ཞུ་དང་འདི་གི་གྲོས་ཆོད་འདི་འདུག་ཡར་བཅར་ཡ་ཡིན། ཡར་ཕུལ་ཡ་ཡིན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ། ཨ་ནི་ཁོང་གིས་ཨ་ནི་གསུངས་སོང་། ཨ་ནི་ང་ཚོའི་གི་སྤྱི་འཐུས་ཚོགས་གཙོ་མཆོག་ད་ལྟ་སྐར་མ་5རྗེས་ལ་ཨ་ནི་བཅར་འདྲི་དང་ལེན་དེ་འདྲའི་ལེ་ཚན་བཟོས་བཞག་ཡོད། གལ་ཆེན་པོ། འདི་བྱས་ནས་ཐུག་ཐུབ་ཡ་མི་འདུག་ཨ་ནི་ག་རེ་ཕུལ་ཡ་ཡོད་པ་འདི་འགྲོ་ལུགས་འགྲོ་སྟངས་གཞིར་བཟུང་གི་དང་པོ་ཨ་ནི་སྙན་ཞུ་འདི་ཐོ་འགོད་བྱེད་ དགོས་རེད། ཨ་ནི་ད་རིང་ཡིན་ན་ཚོགས་གཙོ་ཐུག་ཡས་ཀྱི་དུས་ཚོད་ཁོ་རང་མི་འདུག་གསུངས་སོང་། ཨ་ནི་ང་ཚོ་གི་ཁ་སང་ཚོགས་གཙོ་ཐུག་ཡས་ཀྱི་ཨ་ནི་གོ་སྐབས་བྱུང་མ་སོང་། འོན་ཀྱང་ང་ཚོའི་གི་ཚོགས་གཙོ་ཚོགས་གཞོན་དང་ཚོགས་དྲུང་ལས་ཁུངས་ཨ་ནི་སྤྱི་འཐུས་མི་རེ་ངོ་རེ་ལ་སྙན་ཞུ་དང་ཨ་ནི་གྲོས་ཆོད་དེ་ཚོ་ཆ་ཚང་ཅིག་ཨ་ནི་ཐོ་འགོད་གནང་ཡས་ཆེད་དུ་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་དྲུང་ཆེ་བརྒྱུད་བྱས་ནས་ཨ་ནི་ཕུལ་བཞག་ཡོད་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོས་ཀྱི་གཟིགས་ཡོད་རེད། ང་ཚོའི་གི་ད་ལྟ་ལས་འགུལ་འགོ་བཙུགས་ཡ་དེ་ད་འདུག་སེ་བྱས་ནས་ད་གང་གི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་སྒོ་ནས་བྱས་ནས་མི་མང་བང་སྒྲིག་བྱས། ཨ་ནི་འདུག་སེ་ཕེབས་ཡ་ཅིག་གྲ་སྒྲིག་བྱས་ཡོད་རེད། ཨ་ནི་ང་ཚོའི་གི་དབུ་འབྱེད་ཀྱི་མཛད་སྒོ་ཐོག་ལ་ཚོགས་གཙོའི་གི་གཏམ་བཤད་ནང་ལོགས་ལ་རྒྱ་ཆེའི་མང་ཚོགས་ད་ལྟ་ལས་འགུལ་བ་རྣམས་ལ་དངོས་གནས་དྲང་གནས་ཀྱི་བཟང་སྤྱོད་ལྡན་པའི་གི་ཐོག་ནས་དང་དྲང་བདེན་འཚེ་བ་མེད་པ། སྐྱབས་མགོན་རིན་པོ་ཆེ་མཆོག་གི་ཆབ་འབངས་ཅིག་ཡིན་པའི་ཆ་ནས་བཟང་སྤྱོད་དེ་ཡིན་གཅིག་མིན་གཅིག་གིས་བཟུང་དགོས་ཡ་དང་། ཨ་ནི་ཚིག་རྩུབ་པོ་དང་དེ་འདྲ་གང་ཡང་མེད་པའི་གི་ཐོག་ནས་ཞུ་གཏུག་རེད། དེ་ཞི་བའི་གི་ཞུ་གཏུག་གི་ལས་འགུལ་ཅིག་རེད་ལབ་ནས་ཚོགས་གཙོའི་གི་བསྒྲགས་གཏམ་ནང་དང་ཨ་ནི་ང་ཚོའི་གི་སྒྲིག་གཞི་ནང་ལ་གསལ་པོ་གསལ་རྐྱང་འཁོད་ཡོད་རེད། དགོས་འདུན་དང་སྙན་ཞུ་དེ་ད་ཁ་སང་ང་ཚོའི་གསར་འགོད་བསྒྲགས་གཏམ་ནང་ལ་འདུག་སེ་སྤེལ་བ་དང་དགོས་འདུན་དེ་རང་འཇགས་རེད། དེ་སྔ་ཡོད་པའི་དེ་ལྷག་པར་དུ་ད་དགོས་འདུན་རང་འཇགས་ཀྱི་སྒང་ལ་ད་གལ་ཆེ་ཤོས་དེ་ང་ཚོའི་གི་ད་ལན་དེ། དོན་ཚན་གཙོ་བོ་དེ་ད་ལན་གྱི་ཚོགས་ཐེངས་བརྒྱད་པའི་ཐོག་ལ་གལ་ཆེའི་ནང་ནས་དོན་ཆེན་ཨ་ནི་མང་གཙོ་ཀ་བ་གསུམ་ནང་ནས་གཅིག་དེ་ད་ལྟ་ད་ནུས་མེད་དུ་གྱུར་ཡོད་པ་དེ་ད་ལན་གྱི་ཚོགས་ཐེངས་སྟེང་ལ་སླར་གསོ་དེ་ཡིན་གཅིག་མིན་གཉིས་གནང་རོགས་གནང་ལབ་ནས་ད་གང་ཅིའི་དགོས་འདུན་དོན་ཚན་གཙོ་བོ་དེ་འདི་རེད། ཨ་ནི་དེ་ལས་འཕྲོས་པའི་གི་ཁ་སང་གསར་འགོད་བསྒྲགས་གཏམ་ནང་ལ་ཞུས་ཚར་བ་རེད། ཨ་འདི་ག་རང་ཞུས་བཞག་ཡོད་རེད། དེ་འདྲ་ཅིག་ཞུ་ཡ་ཡིན། ལགས་འོང་། ད་ད་ལྟ་འདི་དྲི་བ་དེ་གལ་ཆེན་པོ་ཆགས་བསྡད་ཤག་གྲོས་ཚོགས་ཚང་མ་དགོངས་པ་ཞུ་དགོས་ཡོད་ལབ་ནས་ང་ཚོས་ཀྱི་གནས་སྟངས་བཞག་ཡོད་རེད། འོན་ཀྱང་གྲོས་ཚོགས་འཐུས་མི་45 46་ང་ལ་ཕེབས་བྱས་ནི་མང་གཙོ་སྒྲིག་འཛུགས་འདི་ཧྲ་ཐང་ཐང་བཟོ་ཡ། སོ་སོ་ཁྲིམས་བཟོ་ལྷན་ཚོགས་ཡིན་པའི་གི་ངོ་བོ་ཐོག་ནས་ཁྲིམས་ཞིབ་ཁང་དང་ཁྲིམས་ལ་གི་སྟངས་འཛིན་གནང་མཁན་དེ་མེད་པ་ཡིན་ན་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་དེ་ག་འདྲས་ཅིག་བསྡད་ཀྱི་ཡོད་རེད། སོང་ཙང་ཁྲིམས་ཞིབ་ཁང་དེ་བསྐྱར་གསོ་བྱེད་དགོས་ཡ་དེ་ཁོང་ཚོའི་གི་ཆ་རྐྱེན་དང་ངོ་བོ་གཙོ་བོ་དེ་ཆགས་བསྡད་ཡོད་རེད། འདི་གནང་དགོས་ཆགས་ཀྱི་རེད་བ། འདི་མ་གནང་ནས་ཨ་ནི་དགོངས་པ་ཞུ་གི་དགོངས་པ་ཞུ་དགོས་ཐུག་པ་ཡིན་ན་སོ་སོ་ལས་འགན་མ་གྲུབ་ནས་ཨ་ནི་དགོངས་པ་ཞུ་དགོས་ཆགས་ཀྱི་ཡོད་རེད་བ། སོ་སོ་ལས་འགན་མ་གྲུབ་ནས་ད་དུང་རྐུབ་བཀྱག་སྒང་ལ་བསྡད་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་རེད། འདི་སྤྱི་འཐུས་གྲོས་ཚོགས་ཁོ་རང་རང་ལ་ཕར་དྲི་བ་ཆགས་ཀྱི་ཡོད་རེད། སོ་སོའི་ངོ་བོ་དང་སོ་སོའི་ལས་འགན་དེ་མ་གྲུབ་ནས་ད་དུང་ཞབས་བཀྱག་ཡང་བསྡད་པ་ཡིན་ན་ཨ་ནི་ཏག་ཏག་ཆགས་ཀྱི་ཡོད་མ་རེད་བ། འདི་དྲི་བ་འདི་ཕར་སྤྱི་འཐུས་རྣམས་ལ་བསྐུར་ན་ཨ་ནི་ཏག་ཏག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོའི་གི་དྲི་བ་ང་ཚོའི་གི་དགོས་འདུན་དེ་མང་གཙོ་ཀ་བ་གསུམ་ནས་གཅིག་གས་ཆག་འདི་ཡར་སླར་གསོ་གནང་རོགས་གནང་ཞུ་གི་ཡོད་རེད་བ། འོ་འདི་འགྲུབ་ཀྱི་རེད། འདི་འགྲུབ་དགོས་བྱེད་ཀྱི་རེད་བ། ང་ཚོའི་མི་མང་གིས་ཡར་ལ་འོས་ཤོག་བླུགས་དུས་ཀ་ནི་རེ་བ་ཆེན་པོ་བརྒྱབ་པ་དང་མང་གཙོ་སྒྲིག་འཛུགས་གསུམ་གྱི་ཚོགས་གཙོ་འདི་རང་འཇགས་གནས་ཡ་ཆེད་དུ་ཡར་བསྐོས་བཞག་ཡོད་རེད། མ་གཞི་འདི་མར་གཏོར་བཤིག་བཏང་ཡ་ཆེད་དུ་བསྐོས་བཞག་ཡོད་མ་རེད་བ། སོང་ཙང་དོན་ཚན་གཉིས་པ་འདི་སླེབས་དགོས་མ་རེད་བསམ་གྱི་འདུག་སོ་སོའི་ལས་འགན་འདི་སྒྲུབ་དགོས་རེད་བ། མ་སྒྲུབ་ན་རང་བཞིན་གྱིས་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་རེད་བ། རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་དང་རྒྱལ་སྤྱིའི་གི་སྲིད་འཛིན་དང་སྲིད་བློན་ཚོ་སོ་སོའི་གི་ལས་འགན་མ་སྒྲུབ་པ་ཡིན་ན། སོ་སོའི་གི་ཕྱག་གཡོག་གི་ལས་བྱེད་ཀྱི་ལས་འགན་མ་སྒྲུབ་པ་ཡིན་ན་རང་བཞིན་གྱིས་རང་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་གི་འདུག་བ། ང་ཚོ་འདི་ག་རེ་བྱས་ནས་གནང་ཐུབ་ཀྱི་ཡོད་མ་རེད། སོ་སོའི་ལས་འགན་འདི་སྒྲུབ་ཐུབ་ཀྱི་མེད་ན་སོ་སོ་རང་ཉིད་ཞུ་དགོས་མ་རེད་བ། མི་མང་གིས་ཞུ་དགོས་མི་འདུག་བ། ང་འདྲ་བོ་ཅིག་ན་གལ་སྲིད་སྤྱི་འཐུས་ཀྱི་ཚོགས་གཙོ་འཁེལ་བ་ཡིན་ན་རེད། ཚོགས་གཞོན་འཁེལ་བ་ཡིན་ན་རེད། སྤྱི་འཐུས་འཁེལ་བ་ཡིན་ན་རེད། སོ་སོའི་ལས་འགན་མ་སྒྲུབ་ན་ངས་ཏན་ཏན་འདི་ཉིན་མོ་དེ་ནས་དགོངས་པ་ཞུ་ས་རེད། ད་ལྟའི་གི་ཚོགས་གཙོ་དང་ཚོགས་གཞོན་ལ་དངོས་གནས་དྲང་གནས་སྐབས་17པའི་གི་ཚོགས་གཙོ་དང་ཚོགས་གཞོན་ཡིན་ལབ་ནས་ངོམས་སུ་ཆོག་པ། སོ་སོའི་ཡང་བསྐྱར་མང་གཙོ་སྒྲིག་འཛུགས་གསུམ་འདི་འདི་ལས་ལྷག་བསྐྱར་གསོ་ཐུབ་ཡ། འདི་ལས་ལྷག་གཏམ་བཟང་ཕུལ་ཡ། འདི་ལས་ལྷག་བྱས་རྗེས་སྟོན་ཡ། དེ་འདྲ་ཅིག་གི་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་གཉིས་པ་འདི་དྲི་བ་འདི་འཚམ་པོ་ཞེ་པོ་ཅིག་འདུག་སྤྱི་འཐུས་རྣམས་ལ་ཕུལ་རོགས་གནང་ཞུ་ཡ་ཡིན། འདི་ང་ཚོའི་མི་མང་ངོས་ནས་དངོས་གནས་དྲང་གནས་སོ་སོའི་ལས་འགན་སྒྲུབ་མ་ཐུབ་མཁན་ཅིག་ཞབས་བཀྱག་ལ་ང་ཚོས་མཐོང་ཐུབ་ཀྱི་མི་འདུག་འོ་དེ་འདྲ་ཞུ་ཡ་ཡིན། དེ་ང་ཚོའི་གི་སྤྱི་འཐུས་རྣམས་ཚོ་མར་དགོངས་པ་ཞུ་བཅུག་པ་དང་འབོ་རུ་བཅུག་པ་ང་ཚོ་ལ་འགན་དེ་རྩ་བ་ནས་ཡོད་མ་རེད། ད་ལྟ་བར་དུ་ད་ལོ་གསུམ་ཟིན་འགྲོ་འདུག་ད་དུང་འདི་མུར་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྤྱི་འཐུས་དང་ག་བ་ག་བ་ཁ་སང་ཞུ་བ་ཡིན། བོད་མི་མཚན་ལྡན་གཅིག་ལ་ང་ཚོས་ཀྱི་ཟིན་ཐུབ་པ་མི་འདུག་ང་ཚོས་གུས་བཀུར་ཡིད་ཆེས་ཚང་མ་ཡོད། ད་དངོས་གནས་དྲང་གནས་ལག་གཉིས་ཐལ་མོ་སྦྱར་བྱས་ཏེ་ཕྱག་ལས་ཡག་པོ་གནང་དང་། ད་ལྟ་ནས་ང་ཚོས་ཀྱི་དངོས་གནས་དྲང་གནས་གུས་བཀུར་དང་ད་རིང་ནས་ང་ཚོ་ལོག་འགྲོ་ཡ་ཡིན། བཟང་སྤྱོད་ཀྱི་ཐོག་ནས་འདི་ཡིན། ཐུགས་རྗེ་ཆེ། དྲི་བ་དཔེ་ཡག་པོ་བཏང་གནང་སོང་། ཁྱེད་རང་གིས་ཐུགས་རྗེ་ཆེ། དེ་རིང་ནས་ཟླ་བ་འདིའི་ཕྱི་ཚེས་19བར་ཉིན་གྲངས་བརྒྱད་རིང་ཚོགས་མུས་ཡིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྟེང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2023དང་24ལོའི་ལས་བསྡོམས་དང་། ད་ནང་བཞིན་ཁྲིམས་གཞི་བསྐྱར་བཅོས་དང་འབྲེལ་བའི་སྐོར་ལ་ཡང་གླེང་སློང་གནང་རྒྱུ་ཡིན་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་དོན་གྲུབ་བཀྲ་ཤིས་གཉིས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མདུན་ཐང་ནས་ཞུ་གི་ཡོད།